ཨོ་ལམ་ཁའི་གཏོང་གི་ཚོགས་གཙོ་ཚུལ་གྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས། ཨོ་ད་བདུན་ཕྲག་གོང་མོ་གི་ལས་རིམ་དེ་དུས་ཚོད་དབང་གིས་བྱུང་མ་སོང་། ཨ་ནི་དགོངས་པ་མེད་པའི་ཅི། ད་ད་རེས་དུས་ཚོད་ཐོང་པ་ཅིག་ལྷག་སོང་། ཨ་ནི་དེ་ནས་ཨ་མ་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་ཁི་ཉི་མ་ང་ཚོ་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་ལུང་འདྲེན་བདུན་པ་བར་དུ་ངོ་སྤྲོད་བྱས་ཚར་རེད། ད་ད་རེས་ངོ་སྤྲོད་བྱེད་ཡ་དེ། དང་པོ་རྒྱབ་ལྗོངས་ཀྱི་རྒྱུ་ཆ་དང་ཨ་ནི་རྗེས་ལྗོངས་ཀྱི་ད་ཐ་སྙད་དེ་ངོ་སྤྲོད་འདྲ་བོ་བྱས། ཨ་ནི་དེའི་རྗེས་ནས་ཨ་ནི་ད་ལུང་འདྲེན་དེ་ཚོ་དབྱེ་ཞིབ་བྱེད་ཡ་བརྗོད་བྱ་དེ་རེད་ཤག་ད་རྒྱབ་ལྗོངས་ཀྱི་སྐོར་ནས་དང་པོ་ད་རི་མོ་འདི་ནང་གི་ས་བཀྲ་བཞི་ཚེག་གསུམ་A ཟེར་ཡ་དེའི་ནང་ནས་ད་ང་ཚོ་གི་ཉག་རོང་དང་ད་ལྟ་གྱང་ཁ་ཟེར་ཡ་དང་ལི་ཐང་ཟེར་ཡ་དེ་གི་ད་གནས་ཡུལ་ག་བ་ནས་ཡོད་ན་དེའི་སྐོར་རེད། དེ་ནས་ད་ལྟ་ས་བཀྲ་དེ་ཡོང་ཡ་དེ་ཨ་ནི་རྒྱ་ནག་གི་ལོ་རྒྱུས་ས་བཀྲ་ཕྱོགས་བསྡུས་ཟེར་ཡ་དེ་ཆིན་རྒྱལ་རབས་ཀྱི་ས་བཀྲ་ཤོག་གྲངས་39་བ་ནས་ཡོང་རྒྱུ་རེད། སི་ཁྲོན་ཟེར་ཡ་དེ་ནང་། ད་ས་བཀྲ་འདི་ནང་བལྟས་དུས་སྒང་ལ་ཆིན་རྒྱལ་ཁབ་ཀྱི་ཨ་ནི་དམག་མི་དེ་ཚོ་ད་ལྟ་གྱང་ཁ་ཟེར་ཡ་དེ་ནས་ཨ་ནི་ལི་ཐང་བརྒྱུད་ནས་ཨ་ནི་ད་སི་ཁྲོན་གྱི་ཕྱོགས་འགྲོ་ནོ་གི་ད་ས་ཐིག་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད་ཟེར། ད་དེའི་བྱང་ཕྱོགས་ན་ཡོད་ཡ་གི་ཉག་རོང་སྨད་མ་དང་ཐག་ཉེ་ཤོས་གི་ནས་ཨ་ནི་བརྩིས་ཡིན་ན་ཡང་ཐད་ཀའི་གི་ད་བར་ཐག་དེ་ཕལ་ཆེར་སྤྱི་ལེ་100་ལྷག་ཡོད་ཡ་དེ་འདྲ་རེད། དེ་ནས་སྒང་ལ་ཨ་ནི་ཉག་རོང་བར་མ་དང་ཉག་རོང་སྟོད་མ་ད་སྟོད་མ་ཨ་ནི་དེ་ལས་ད་བྱང་ཕྱོགས་ཚོ་རེད། དེ་ལས་ཐག་རིང་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར། དེ་དང་པོ་རེད། གཉིས་པ་དེ། ད་ང་ཚོ་ཨ་མི་རི་ཀ་གི་དམག་མི་དང་ཨ་ནི་ཞིབ་བསྡུར་ཅིག་བྱས་ན་ཟེར། ཉེ་བའི་ལོ་ནང་ལོགས་ལ་ཨ་ནི་ཨི་རག་དང་ཨབ་གྷ་ནི་སི་ཐན་ཨ་ནི་བཙན་འཛུལ་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་གི་ད་བཙན་འཛུལ་བྱེད་ཡུལ་གྱི་མི་མང་དེ་ཚོ་གི་རྒྱུན་དུ་ཨ་མི་རི་ཀའི་དམག་མི་ལ། ཨ་མི་རི་ཀ་བཅའ་སྡོད་བྱེད་པའི་དམག་མི་ལ་ཨ་ནི་ལྐོག་རྒོལ་བྱེད་ཡ་དང་། ཨ་ནི་ཕར་རྒོལ་བྱེད་ཡ་ལ་སོགས་པ་མང་པོ་བྱུང་གི་ཡོད་རེད། འདི་གི་ག་རེ་མཚོན་གི་ཡོད་རེད་ཟེར་ན། ས་གནས་ཀྱི་མི་མང་མང་པོ་ཅིག་གི་ཕྱི་ནས་ཡོང་རྒྱུ་གི་ཨ་ནི་བཙན་བཟུང་བྱེད་མཁན་གྱི་དམག་མི་དེ་ཚོ་ལ་ཨ་ནི་ཅིག་འཁོན་སེམས་ཡོད་ཡ་དང་དེ་ཚོ་ལ་དགྲ་རུ་འཛིན་གི་ཡོད་ཡ་དེ་གསལ་པོ་མཚོན་གི་ཡོད་རེད། ཡིན་ན་ཡང་། གལ་ཏེ་ཨ་མི་རི་ཀའི་དམག་མི་སྐོར་ཅིག་ཨ་མི་རི་ཀ་གི་རྒྱལ་ནང་ཨ་མི་རི་ཀ་གི་མངའ་ཁོངས་ནང་ལོགས་ནས་སོ་སོ་གི་སྤུན་ཟླ་གི་ཨ་ནི་འཕྲོག་བཅོམ་བྱེད་ཡ་ཡིན་ན། ཨ་ནི་ད་དེ་རྒྱལ་སྤྱི་སྟེང་གི་ཨ་ནི་ད་གད་མོ་ཤོར་ཡ་གི་ཨ་ནི་ད་བརྗོད་གཞི་ཅིག་མ་རེད་པས། དེ་གད་མོ་ཤོར་དགོས་ཡ་རྒྱལ་སྤྱིའི་རང་བཞིན་གི་ཨ་ནི་ཁ་མཚར་ཅིག་མ་རེད་པས་ཟེར་ཡ་དེ་འདྲ་རེད། གསུམ་པ། ད་རྒྱ་ནག་པ་མང་པོ་ཞིག་གིས་ལོ་ཀུའུ་ཅའོ་ཆི་ཆི་སི་པན་ཟེར་ཡ་དེ་ཧ་ཅང་རྒྱུས་ཡོད་རེད། ད་དཔེར་ན་ཨ་ནི་པའེ་ཏུའུ་ནང་ལོགས་ནས་ད་ལྟ་ད་ཆི་ཆི་སི་པན་སྐོར་ལ་ཨ་ནི་བཀོལ་སྤྱོད་དེ་ལུང་འདྲེན་བྱས་ཡོད། ཕྱི་ལོ་1937་ཟླ་བ་7་པའི་ཚེས་7་ཉིན། ཉི་ཧོང་གི་དམག་མི་ཡིས་ཨ་ནི་ད་ལྟ་ལོ་ཀུའུ་ཅའོ་ཟེར་ཡ་ད་ལྟ་ཟམ་པ་དེ་ཁྲིད་ནས་ཨ་ནི་དམག་སྦྱོང་བྱས་ཡ་རེད། ཨ་ནི་དེ་ནས་དམག་མི་གཅིག་བརླག་སོང་ཟེར་ནས་ཨ་ནི་དེ་ཁ་གཡར་ནས་ཨ་ནི་ཁོ་རང་ཚོ་དམག་མི་ད་ལྟ་དེ་འཁྲིས་ཀྱི་རྫོང་ཝན་ཕིན་རྫོང་ཟེར་ཡ་དེའི་ནང་ལོགས་ལ་སོང་ནས་ཨ་ནི་སྔོག་བཤེར་བྱེད་ཀྱི་ཡིན། སྔོག་བཤེར་བྱེད་ཡ་གི་ཨ་ནི་རེ་བ་བཏོན་པ་རེད། དེ་ལ་ཨ་ནི་རྒྱ་ནག་གི་ད་ས་ཆ་དེ་སྲུང་མཁན་གྱི་དམག་མི་ཨང་29་བ་གིས་ཨ་ནི་ངོས་ལེན་མ་བྱས་ཡ་རེད། དེ་ཡིན་པའི་ཆ་ནས་ཨ་ནི་ཉི་ཧོང་དམག་མི་གིས་ཨ་ནི་ད་རྒྱ་ནག་གི་ས་མཐའ་ས་སྲུང་མཁན་གྱི་དམག་མི་དེ་ཚོ་ལ་ཨ་ནི་ད་མེ་མདའ་གཞུས་ཡ་རེད། མེ་སྒྱོགས་རྒྱག་ཡ་རེད། དེ་མ་ཚད་ད་ལྟ་གི་ཝན་ཕིན་ཁྲིན་ཟེར་ཡ་གི་རྫོང་དེ་ལ་དེའི་གི་མཁར་ནང་ལ་ཡང་ཨ་ནི་མེ་སྒྱོགས་རྒྱག་ཡ་རེད། དེ་ནས་རྒྱ་ནག་གི་དམག་སྡེ་ཨང་29་བ་གིས་ཨ་ནི་དེ་ལ་ཕར་རྒོལ་བྱས་ཡ་རེད། ད་དོན་ཚན་དེ་ལ་ཨ་ནི་འཛམ་གླིང་སྐད་གྲགས་ཆེ་ཡ་གི་ཨ་ནི་ད་ལྟ་གི་ཆི་ཆི་སི་པན་བདུན་བདུན་དོན་རྐྱེན་ཟེར་ཡ་དེ་རེད། ཟླ་བ་7་པའི་ཚེས་7་གི་དོན་རྐྱེན་ཟེར་ཡ་དེ་རེད། ད་དོན་རྐྱེན་འདི་ལ་ཨ་ནི་རྒྱ་ནག་པ་གི་ཚོར་བ་ག་རེ་ཞིག་ཡོད་ན། ངོས་འཛིན་ག་རེ་བྱས་ཡོད་རེད་ན། ཁོ་རང་ཚོ་གི་སྐབས་དེའི་ཚོར་བ་ག་རེ་རེད་ཟེར་ན། ཨ་ནི་ཉི་ཧོང་གི་སྐད་ཆ་བཤད་མཁན་གྱི་ཉི་ཧོང་དམག་མི་དེ་ཚོ་ཨ་ནི་རྒྱ་ནག་པ་མ་ཡིན་པ། ཨ་ནི་དེ་མ་ཚད་ཨ་ནི་རྒྱ་ནག་གི་ས་ཐོག་ལ་ཨ་ནི་དམག་མི་བཅའ་སྡོད་བྱེད་ཡ་དེ་དེ་ལ་ཧ་ཅང་གི་འདོད་པ་མེད་ཡ་དང་དེ་ལ་ཨ་ནི་འཁོན་སེམས་ཡོད་ཡ། ཨ་ནི་དེ་ནས་ཉི་ཧོང་གི་དམག་མི་གཅིག་བརླག་སོང་ཡིན་ན། ཁོ་རང་བརླག་པ་ཙམ་གྱིས་ག་རེ་བྱས་ནས་ཨ་ནི་རྒྱ་ནག་པའི་ཕྱོགས་ལ་ཨ་ནི་འགན་འཁུར་དགོས་པ་རེད། དེའི་སྒང་ལ་གཡུག་དགོས་པ་རེད། དེ་ཨ་ནི་དེ་ན་ཨ་ནི་ད་ཅིག་ཁ་གཡར་ས་ཅིག་ཡིན་པ་ཨ་ནི་གསལ་བོ་རེད། ད་ད་རིང་ཡིན་ན་ཡང་ནུབ་ཕྱོགས་ཀྱི་བཙན་དབང་རྒྱལ་ཁབ་ཀྱི་ཅིག་ཡུལ་སྐོར་སྤྲོ་འཆམ་གྱི་ཚོགས་པ་དང་ཡང་ན་གྲུ་གཟིངས་དེ་འདྲ་ཨ་ནི་རྒྱལ་ཁབ་ཆུང་ཆུང་དེ་འདྲ་ཡི་ནང་ལོགས་དང་ཡང་ན་རྒྱལ་ཁབ་ཆུང་ཆུང་དེ་ཚོ་གི་ཨ་ནི་ཉེ་ན་ཡོད་ཡ་གི་རྒྱ་མཚོའི་མཐའ་ནས་འགྲོ་དུས་སྒང་ལ་ཨ་ནི་འཕྲོག་ཡ་དང་གྱོན་ཡ་དེ་འདྲ་བྱུང་གི་ཡོད་རེད། དེ་འདྲ་བྱུང་བ་ཙམ་གྱིས་ཨ་ནི་ས་གནས་དེ་གི་གཞུང་གི་སྒང་ལ་ཨ་ནི་ཅིག་སྐྱོན་འཛུགས་བྱེད་ཡ་དང་དེ་ལ་འགན་འཁུར་དགོས་ཟེར་ནས་ཨ་ནི་དེ་འདྲ་གི་བཙན་དབང་བྱེད་ཡ་རྒྱུ་མཚན་ཡོད་མ་རེད། ད་ག་ནང་བཞིན་གལ་ཏེ་1937གི་ཉི་ཧོང་གི་དམག་མི་དེ་ཡང་རྒྱ་ནག་གི་མངའ་ཁོངས་ཀྱི་ཕྱི་ལོགས་ནས་ཕྱི་ལོགས་ཀྱི་ཨ་ནི་སྤྱི་ལེ་100ཐམ་པ་ཡོད་ཡ་གི་ས་ཁུལ་ནས་བརླག་སོང་བ་ཡིན་ན། ཨ་ནི་དེ་ནས་རྒྱ་ནག་ལ་འགན་འཁུར་དགོས་ལབ་ན་ད་དེ་ལས་ཧམ་པ་དང་མ་རབས་ཡིན་པ་དེ་མཚོན་གྱི་ཡོད་རེད། ཡིན་ན་ཡང་སྐབས་དེ་ད་ཚོ་ཉི་ཧོང་པ་གིས་དེ་འདྲ་གི་མ་རབས་དང་དེ་འདྲ་གི་ཧམ་སེམས་བྱས་ཡོད་མ་རེད། ད་བཞི་བ་དེ་1937ལོ་ཨ་ནི་ཉི་ཧོང་སྲིད་གཞུང་གི་ལངས་ཕྱོགས་ནི་གཅིག་ཀ་བ། ཉི་ཧོང་དང་རྒྱ་ནག་ནི་ཨ་ནི་རིག་གནས་གཅིག་པ། མྱི་རྒྱུད་གཅིག་པའི་སྤུན་ཟླ་ཡིན་པ། དེ་ཡིན་པའི་ཆ་ནས་ཉི་ཧོང་ལ་ཨ་ནི་ཐོབ་ཐང་ཡང་ཡོད་ཡ། ཨ་ནི་དེའི་གི་འོས་འགན་ཡང་ཡོད། འོས་འགན་དེ་ག་རེ་ཟེར་ན་རྒྱ་ནག་ལ་རོགས་པ་བྱས་ནས་ཨ་ནི་གཅིག་གྱུར་གྱི་ཨ་ནི་ད་གཟི་བརྗིད་གཉིས་ལྡན་གྱི་ཨ་ནི་མནའ་མཐུན་ཚོགས་པ་དེའི་ནང་ལ་ཞུགས་ཡ་གི་ཨ་ནི་དེ་འགན་ཡོད་རེད་ཅེས་དེ་འདྲ་ངོས་འཛིན་བྱས་ཡོད་རེད། ད་ཀ་བ་སྒང་ནས། རྒྱ་ནག་པ་གི་ནང་ལོགས་ན་ཨ་ནི་མགོ་སྐོར་བཏང་མཁན་དང་འཕྲོག་བཅོམ་བྱེད་མཁན་གྱི་དེ་འདྲ་མི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་དེའི་མི་དེ་ཚོ་གི་ཨ་ནི་ད་ལྟ་ཝན་ཕིན་ཟེར་ཡ་དེ་ནས་བརླག་ཟིན་པའི་ཨ་ནི་ཧ་ཅང་གི་ཡ་རབས་ཀྱི་སྤྱོད་པ་དང་ལྡན་པའི་ཉི་ཧོང་གི་དམག་མི་དེ་ལ་ཨ་ནི་ཉེན་ཁ་ཆེན་པོ་ཡོད་ཡ་ངོས་འཛིན་བྱས་ཡོད་རེད། ཡིན་ན་ཡང་། ཀ་བ། ད་ཉི་ཧོང་གི་ཉི་ཧོང་གི་ཡ་ག་རེ་རི་འགོག་ཁུ་ཚོ་རི་སྦིལ་ཟེར་གི་འདུག་རི་འགོག་དམག་འཁྲུག་བྱུང་ནས་དེ་རིང་བར་དུ་ཨ་ནི་རྒྱ་ནག་པ་མང་ཆེ་བ་གིས་ཨ་ནི་ཉི་ཧོང་པ་ནི་ཨ་ནི་དགྲ་ཡིན་པ་ནི་ཨ་ནི་སྤུན་ཟླ་བརྩི་གི་ཡོད་པ་མ་རེད་ཟེར། ལྔ་བ། ད་རྒྱུན་ཤེས་ཡོད་པའི་རྒྱ་ནག་པ་དེ་ཚོ་ག་རེ་གསལ་བོ་ཤེས་ཀྱི་ཡོད་རེད་ཟེར་ན། རྒྱ་ནག་ལ་ཇག་པ་མེད་པ་མ་རེད་ཟེར། རྒྱ་ནག་ལ་ཇག་པ་ཡོད་པ་ཙམ་གྱིས་རྒྱ་ནག་པ་མང་ཆེ་བ་དང་རྒྱ་ནག་པ་མང་པོ་ཇག་པ་ཡིན་པས་ཡང་ཁྱབ་ཀྱི་ཡོད་མ་རེད་ཟེར། དེ་མ་ཚད་ཨ་ནི་སྤྱིར་བཏང་གི་ཇག་པ་ཅིག་གིས་ཨ་ནི་སྐབས་དེའི་གི་ཉི་ཧོང་གི་དམག་མི་ཅིག་ལ་ཨ་ནི་བརྙས་བཀོ་ཡ་དང་ཨ་ནི་དེ་ལ་ཅིག་བརྙས་བཀོ་ཡ་ལ་སོགས་པ་བྱེད་པའི་སྤོབས་པ་ཡང་ཡོད་པ་མ་རེད། བྱེད་ཕོད་གི་ཁོ་རང་མ་རེད། གལ་ཏེ་ཨ་ནི་རྒྱ་ནག་པ་ཚང་མ་གི་ཨ་ནི་འཕྲོག་བཅོམ་བྱས་ནས་མི་ཚེ་སྐྱེལ་གི་ཡོད་རེད་ཟེར་དེ་འདྲ་བཤད་ཡ་ན། ཨ་ནི་དེ་འདྲ་གི་བྱེད་སྟངས་དེ་མ་གཞི་ནས་ཨ་ནི་བརྙས་བཅོས་དང་། མཐོང་ཆུང་དང་། ཨ་ནི་ད་སེམས་ནག་བྱས་ནས་ཨ་ནི་མཐོང་ཆུང་བྱེད་ཡག་གི་ཨ་ནི་དེ་འདྲ་གི་ལངས་ཕྱོགས་ཅིག་ཡིན་པ་གསལ་བོ་རེད། ཡིན་ན་ཡང་ཟེར་ད་རྒྱ་ནག་དམར་ཤོག་གི་བོད་དང་འབྲེལ་བའི་ལོ་རྒྱུས་དེ་ཚོའི་ནང་ལོགས་ནས་ཨ་ནི་ཉག་རོང་དམག་འཁྲུག་གི་སྐོར་བཤད་དུས་སྒང་ལ། གཅིག་མཐུན་གྱི་གཅིག་གྱུར་གྱི་སྒང་ནས་ནི་ཡང་དང་བསྐྱར་དུ་ཨ་ནི་ཉག་རོང་གི་བོད་པ་དེ་ཚོ་གི་ཨ་ནི་ད་མི་ཚང་མ་གི་ཨ་ནི་ཇག་པ་བྱས་ནས་མི་ཚེ་སྐྱེལ་གི་ཡོད་རེད་ཟེར་ཨ་ནི་དེ་འདྲ་བཤད་སྲོལ་ཡོད་རེད་ཟེར། དེ་འདྲ་བཤད་དགོས་ཡོད་རེད་ཟེར། ལྔ་བ། དེབ་འདིའི་ནང་ལོགས་ནས་ཨ་ནི་རྒྱ་ནག་གི་ཐ་སྙད་ལ་ཨ་ནི་ཐ་སྙད་བཀོལ་སྟངས་དེ་ག་ནང་བཞིན་བཀོལ་གི་ཡིན་ཟེར། ཉག་རོང་ལ་སོགས་པ་བོད་རིགས་ཀྱི་སྲིད་དབང་དེ་ཚོ་གི་འགོ་ཁྲིད་ལ་ཨ་ནི་ཡུལ་དཔོན་ཡང་ན་ད་ཐུ་སི་ཟེར་ཡ་དང་ཐུ་མི་ཟེར་ཡ་དེ་ཚོ་ཚང་མ་ཡུལ་དཔོན་གྱི་དོན་དག་ཡུལ་དཔོན་ཟེར་ཡ་ཐུ་སི་ཐུ་མི་ཟེར་ཡ་དང་དེ་བེད་སྤྱོད་བྱེད་ཀྱི་ཡིན། ཡིན་ན་ཡང་དོན་ནི་བོད་པ་རང་གིས་སྲིད་དབང་དེ་ཚོའི་འགོ་ཁྲིད་ལ་ཨ་ནི་དེ་འདྲ་གི་ཐ་སྙད་བེད་སྤྱོད་བྱེད་ཀྱི་ཡོད་པ་མ་རེད། དཔེར་ན་ད་རྒྱ་ནག་དམར་ཤོག་པ་གི་ཨ་ནི་མེས་བཙན་རྒྱལ་རིང་ལུགས་ཟེར་ཡ་དང་ཟེར་ཡ་དེ་ཨ་ནི་འཛམ་གླིང་གི་མི་མང་པོ་ལ་ཨ་ནི་དེ་ནི་ཨ་མི་རི་ཀ་དང་ཨ་མི་རི་ཀ་གི་སྲིད་འཛིན་ལ་སོགས་པ་ཆགས་ཀྱི་ཡོད་རེད། ཨ་ནི་ཐའེ་ཝན་གྱི་མོ་དཔོན་ཟེར་ཡ་དང་མོ་དཔོན་ཟེར་ཡ་དེ་ལྟ་བུ་ཟེར་ན་རྒྱ་ནག་སྐམ་ས་ཆེན་མོ་མཚོན་ན་ཨ་ནི་མའོ་ཀྲུའུ་ཞི་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་འདྲའི་སྒང་ལ་ད་སྲོལ་རྒྱུན་གྱི་བོད་ཀྱི་བོད་རིགས་ཀྱི་སྲིད་དབང་ས་ཁུལ་དེ་ཚོ་གི་མི་མང་གི་མངའ་ཁོངས་ལ་ཡོད་པའི་མི་མང་དེ་ཚོ་སོ་སོ་གི་འགོ་ཁྲིད་ལ་རྒྱལ་པོ་ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་རྒྱལ་པོ་ཟེར་ཡ་དེ་རྒྱ་ཡིག་ནང་ནས་ཝང་ཟེར་ཡ་དེ་གི་དོན་མཚོན་གྱི་ཡོད་རེད། ལོ་སྟོང་ཕྲག་མང་པོ་ལ་ནང་ལོགས་ནས་ཨ་ནི་བོད་ཀྱི་ཡིག་ཚང་ནང་ལོགས་ལ་རྒྱུན་མཐུད་ནས་ཨ་ནི་ཕར་ཕྱོགས་ཀྱི་ལ་ཨ་ནི་ངོས་འཛིན་དེ་འདྲ་མཉམ་གྱི་ངོས་འཛིན་གྱི་སྒང་ནས་དཔེར་ན་རྒྱ་ནག་གི་གོང་མ་ལ་རྒྱ་ནག་གི་རྒྱལ་པོ་ཟེར་ཡ་དེ་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་གི་བདེན་དཔང་དེ་དུས་རབས་དགུ་པའི་སྐབས་སུ་ད་དབོན་ཞང་རྡོ་རིང་གི་ཨ་ནི་རྡོ་རིང་གི་ཡི་གེ་ཐིག་ཕྲེང་གསུམ་པ་ནང་ལོགས་ལ་ཨ་ནི་འདི་ལྟར་བཀོད་ཡོད་རེད། དེ་ནས་གཉིས་པ་དེ་ད་ལྟ་ཏོ་ཧན་ཟེར་ཡ་དེ་གི་སྒྲིག་རྒྱུ་མི་རིགས་ལོ་རྒྱུས་དང་ཆབ་སྲིད་ཟེར་ཡ་གི་དེབ་དེ་སི་ཁྲོན་མི་དམངས་པར་སྐྲུན་ཁང་གི་པར་སྐྲུན་གྱི་1998ལོ་ཟླ་བ་གི་རྒྱུ་1998ལོ་ཤོག་གྲངས་81གི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། བོད་སྐད་ནང་ལོགས་ནས་ཨ་ནི་ཐུ་སི་ཆེ་བ་དེ་ཚོ་ལ་རྒྱལ་པོ་ཟེར་གི་འདུག་ཟེར། རྒྱལ་པོ་ཟེར་བའི་དོན་དག་ནི་ཝང་ཟེར་ཡ་དེ་རེད་ཟེར། ཝང་ཟེར་ན་རྒྱལ་པོ་ཟེར་དེ་དོན་དག་རེད་ཟེར། ཝང་དེ་དང་ཨ་ནི་གོ་གནས་མན་ཇུ་ཁུལ་གྱི་ཡང་ཝང་ཟེར་གོ་གནས་དེ་ཚོ་དཔེ་དེ་ངོ་བོ་སྒང་ནས་ཁ་ཁ་ཆགས་ཀྱི་ཡོད་རེད་ཟེར་གི། ད་ནང་བཞིན་ཨ་ནི་ཆིན་རྒྱལ་པོའི་གོང་མ་ལ་ཡང་རྒྱ་ནག་རྒྱལ་པོ་ཟེར་གི་ཡོད་རེད་ཟེར། རྒྱ་གི་རྒྱལ་པོ་ཟེར། ད་རྒྱ་ནག་རྒྱལ་པོ་ཟེར་དེ་འདྲ་བྱེད་གི་ཡོད་རེད་ཟེར། དེ་ཁོ་ལུང་འདྲེན་འདྲ་བོ་བྱས་འདུག་ད་དེ་ནས་ཆིན་དེ་རྒྱལ་པོ་ཟེར་ཡ་དེ་གི་དོན་དག་རེད། ད་དེ་མ་གོ་བྱས། དེ་ནས་ད་ལྟ་ཐུ་མི་དང་ཐུ་སི་ཟེར་ཡ་འདི་ཚོ་རྒྱ་ནག་ཕྱོགས་གཅིག་པུ་ནས་ཨ་ནི་དེ་འདྲ་གི་བོད་རིགས་ཀྱི་སྲིད་དབང་དེ་ཚོ་ལ་བེད་སྤྱོད་བྱེད་ཡ། དེ་ཁོ་རང་ཚོ་གི་སྲིད་དབང་དེ་ཅིག་མཐོ་བོ་ཡིན་པ་དང་། ཕར་ཕྱོགས་པོ་དེ་དེ་ལ་དམའ་འབེབས་བྱེད་ཡ་དང་མཐོང་ཆུང་གི་ཨ་ནི་མཐོང་ཆུང་བྱེད་ཡ་ཆེད་དུ་ཨ་ནི་བེད་སྤྱོད་བྱེད་ཡ་ཐ་སྙད་དེ་འདྲ་རེད། ཡིན་ན་ཡང་བོད་རིགས་ཀྱི་སྲིད་དབང་དེ་ཚོ་ངོས་ལེན་བྱེད་ཀྱི་ཡོད་པ་མ་རེད། འདི་རྒྱ་ནག་གི་ཡང་ན་རྒྱ་ནག་གི་ཆིན་བཙན་རྒྱལ་གྱི་ལངས་ཕྱོགས་ནན་པོ་དང་འགལ་བསྡད་པ་རེད། དེ་ག་རེ་འགལ་རེད་ཟེར་ན། རྒྱ་ནག་གི་ག་དུས་ཡིན་ན་ནི་བཙན་དབང་རྒྱལ་ཁབ་དེ་ཚོ་ང་ཚོ་ལ་ནི་འདྲ་མཉམ་བྱས་མ་སོང་ཟེར་དེ་འདྲ་བཤད་ཀྱི་ཡོད་རེད། འདྲ་མཉམ་གྱི་སྒང་ནས་ཨ་ནི་འདྲ་མཉམ་མ་ཡིན་པའི་སྒང་ནས་ཨ་ནི་བཙན་དབང་བྱེད་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་སྐྱོན་བརྗོད་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་དགོས་རེད། ཡིན་ན་ཡང་ད་ཁོ་རང་གི་སྲིད་དབང་གཞན་དག་དང་དཔེར་ན་དབྱིན་ཇི་བོད་ལ་སོགས་པ། ཡང་ན་ཉག་རོང་ལ་སོགས་པ་དེ་ཚོའི་སྐབས་སུ། དེ་ཚོའི་གི་རྒྱལ་ཁབ་དེ་ཚོ་གི་བོད་དང་དབྱིན་ཇི་ལ་སོགས་པ་རྒྱལ་ཁབ་དེ་ཚོ་གི་མན་ཇུ་བཙན་རྒྱལ་ལ་ང་ཚོ་འདྲ་མཉམ་གྱི་ཐོབ་ཐང་དང་འདྲ་མཉམ་གྱི་གནས་སྟངས་དེ་བཤད་དུས་སྒང་ལ་ཁོ་རང་ག་དུས་ན་དེ་ལ་ཨ་ནི་ངོ་རྒོལ་བྱེད་ཡ་དང་དེ་ངོས་ལེན་བྱེད་ཀྱི་ཡོད་པ་མ་རེད། དེ། འོ་ད་དེ་ཅི། ད་དེ་ནི་ད་རེས་ཀྱི་དོན་ཚན་གཉིས་པ་དེ་དེའི་རྒྱབ་ལྗོངས་ཀྱི་ཚུལ་བྱས། ད་ད་རེས་ཀྱི་དོན་ཚན་གཉིས་པ་དེ། ད་ལུང་འདྲེན་ གོང་ནས་ང་ཚོ་སྔོན་མ་ལེ་ཚན་ནང་ནས་ངོ་སྤྲོད་བྱས་ཡ་ན་ལུང་འདྲེན་ཚེག་2་ནས་ཚེག་27་བར་དུ་ཨ་ནི་ལུང་འདྲེན་དེ་ཚོ་དབྱེ་ཞིབ་བྱས་ཡ། ཡིག་ཚང་གི་ལུང་འདྲེན་དེ་ཚོ་དབྱེ་ཞིབ་བྱས་ཡ་རེད་ཟེར། ད་ད་ལྟ་ཨ་ནི་ང་ཚོ་གི་གོང་གི་ལེའུ་གསུམ་པ་གི་ནང་ཚན་གཉིས་པ་གི་ནང་གསེས་གཉིས་པ་གི་དེའི་ནང་གསེས་དང་པོ་གི་སྐབས་སུ་ཨ་ནི་ཆིན་སྲིད་གཞུང་གི་གཞུང་ཡིག་གི་བརྗོད་བྱ་དང་། ད་ནང་བཞིན་ལེའུ་གསུམ་པ་གི་དོན་ཚན་གཉིས་པ་ནང་གསེས་གཉིས་པ། དེའི་ནང་གསེས་གཉིས་པ་གི་རྒྱབ་ལྗོངས་ཀྱི་ཐ་སྙད་དེ་ཚོ་མཉམ་དུ་ཨ་ནི་དབྱེ་ཞིབ་དང་གསལ་བཤད་བྱེད་ཀྱི་ཡིན། ད་དང་པོ་དེ་ང་ཚོ་ལེའུ་གཉིས་པ་ནང་ནས་བདེན་དཔང་བྱས་པ་ནང་བཞིན་མིང་བཙན་རྒྱལ་གྱི་གཞུང་དམངས་གཉིས་ཆ་གི་ངོས་ནས། གཞུང་དམངས་གཉིས་ཆ་གི་ངོས་ནས་ཨ་ནི་བོད་མིང་བཙན་རྒྱལ་གྱི་མངའ་ཁོངས་ཡིན་པ་ནམ་ཡང་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་དེ་སྔོན་ཨ་ནི་མིང་བཙན་རྒྱལ་གྱི་ད་ཤར་བྱང་གི་མཐའ་ན་མཐའ་མཚམས་ན་ཡོད་ཡ་གི་ཨ་ནི་མན་ཇུ་པ་དེ་ཚོ་གིས་ག་རེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་ཁོ་རང་ཚོ་གིས་ཁོ་རང་ཚོ་གིས་ཨ་ནི་མིང་བཙན་རྒྱལ་གྱི་མངའ་ཁོངས་དེ་ཚོ་གཅིག་གྱུར། མིང་བཙན་རྒྱལ་གྱི་མངའ་ཁོངས་རྒྱ་ཡུལ་དེ་ཨ་ནི་གཅིག་གྱུར་བྱས། དེ་མ་ཚད། དེ་མ་ཚད་མིང་བཙན་རྒྱལ་གྱི་ནུབ་བྱང་གི་མཐའ་ན། ལྷོ་ནུབ་ཀྱི་མཐའ་ན་ཡོད་ཡ་གི་བོད་ཀྱི་ས་ཁུལ་དེ་ཚོ་ལ་ཡང་ཁོ་ཚོ་རྦད་དེ་ད་རང་ཅིག་ཐོག་མ་ཉིད་ནས་ཨ་ནི་དེ་ཚོ་ལ་དབང་ཆ་ཡོད་ཟེར་ཡ་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་མ་ཚད་ཨ་ནི་ད་རྦད་དེ་གཞི་རྒྱུའི་སྒང་ནས་མན་ཆིང་གི་གཅིག་གྱུར་བྱེད་ཡ་གི་རྒྱ་ནག་པ་མང་པོ་ཞིག་གིས་ཡང་ཁོ་རང་ཚོ་གིས་ག་རེ་ཚོར་གི་ཡོད་རེད་ཟེར་ན། ལྷག་བསམ་རྣམ་དག་གིས་ཨ་ནི་བོད་པ་དེ་ཚོ་བོད་པ་ཅེས་སྤུན་ཟླ་ཞེས་ཐ་སྙད་དེ་བེད་སྤྱོད་བྱས། བོད་པ་སྤུན་ཟླ་དེ་ཚོ་ལ་ཡང་རྒྱ་ནག་པ་དང་གཅིག་གྱུར་གཅིག་མཚུངས་ཡིན་ཡ་གི་ཨ་ནི་མན་ཇུ་གི་དབང་སྒྱུར་བྱེད་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། གཟི་བརྗིད་དེ་ཨ་ནི་མཉམ་དུ་རོལ་གི་མཉམ་དུ་དེ་འདྲ་གི་གཟི་བརྗིད་དེ་རོལ་ཡ་གི་དེ་ལ་ཨ་ནི་འབད་བརྩོན་བྱེད་ཀྱི་ཡོད་རེད། ད་སྤྱིར་བཏང་རྒྱ་ཡིག་མན་ཇུ་ཡིག་གི་བོད་ཡིག་དེ་ཚོ་ལ་ཕན་ཚུན་བར་ལ་འབྲེལ་བ་དང་གཅིག་མཚུངས་ཀྱི་དེ་འདྲ་གི་གཅིག་མཚུངས་ཡིན་ཡ་གི་དེ་འདྲ་གི་གཅིག་ཡ་ཡོད་མ་རེད། འབྲེལ་བ་གཅིག་ཡ་ཡོད་མ་རེད། ཡིན་ན་ཡང་རྒྱ་ཡིག་དང་ཉི་ཧོང་གི་ཡི་གེ་ལ་ཨ་ནི་གཅིག་མཚུངས་ཀྱི་ཁྱད་ཆོས་མང་པོ་ཡོད་རེད། དེ་ནས་གཉིས་པ་དེ། ཆིན་སྲིད་གཞུང་གི་ཨ་ནི་རུ་ཁག་དམག་མིའི་རུ་ཁག་ཅིག་ཨ་ནི་ཁོ་རང་ཚོ་གི་ད་དམག་དཔོན་གྱི་ཁྲིད་ནས་ཀྲུང་དབྱང་སྲིད་གཞུང་གི་དམག་མི་ཁྲིད་ནས། ཨ་ནི་ཁོ་རང་ཁྲིད་འགྲོ་གི་ཡོད་ཡ་དམག་དཔུང་དེ་གིས་ཨ་ནི་ཡར་ཞུ་ཡ་ལ། ཉག་རོང་དང་སྤྱི་ལེ་100་ལྷག་གི་ཕྱི་རོལ་དུ་ཨ་ནི་ཇག་པ་སྐོར་ཅིག་གིས་ཨ་ནི་ཁོ་རང་ཚོ་འཕྲོག་བཅོམ་བྱས་ཡ་རེད། འཕྲོག་བཅོམ་བྱས་ཡ་ལག་འབྲེལ་བྱུང་བ་རེད། དེ་ཡ་སྙན་ཞུ་ཕུལ་ཡོད་རེད། དེ་ཨ་ནི་ལུང་འདྲེན་2.2་དང་ཨ་ནི་དེའི་ས་བཀྲ་4.3A་གི་ནང་ལོགས་ལ་ཨ་ནི་གཟིགས་རོགས་གནང་ཟེར་དེ་རེད། དེ་ནས་ད་ཆིན་སྲིད་གཞུང་གི་ཨ་ནི་སྙན་ཞུ་དེ་ལ་ཨ་ནི་ལན་འདེབས་རྒྱུ་གི་གཞུང་ཡིག་མང་པོ་ཅིག་གི་ནང་ལོགས་ལ་ག་རེ་མཚོན་དགོས་རེད་ན། འཕྲོག་བཅོམ་བྱས་ཡ་མ་གཏོགས་དམག་མི་ཕལ་ཆེར་ཅིག་བསད་ཡ་དང་རྨས་ཡ་དང་དེ་འདྲ་བྱུང་ཡོད་ཡ་གི་ཨ་ནི་གནས་ཚུལ་བྱུང་མི་འདུག་དེ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས་ད་ང་ཚོ་གི་ཚོད་དཔག་བྱེད་ཐུབ་ཡ་དེ། ཨ་ནི་ཕལ་ཆེར་དམག་མི་དེ་ཚོ་གི་ག་རེ་ཟེར་དགོས་རེད། ངོ་རྒོལ་གཅིག་ཡང་མ་བྱས་ནས་ཨ་ནི་ཇག་པ་ལ་དངོས་པོ་ཚང་མ་ཡག་པོ་ཅིག་སྤྲད་བྱ་ཡ་གི་དེ་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་འདུག་ཟེར། ཚོད་དཔག་བྱེད་ཆོག་གི་འདུག་ཟེར། དེ་ནས་དེ་ཨ་ནི་ལུང་འདྲེན་2.2་དང་ཨ་ནི་ལུང་འདྲེན་2.2་དང་གཉིས་ཀྱི་ནང་ལོགས་ནས་ཨ་ནི་སི་ཁྲོན་སྤྱི་ཁྱབ་ཀྱི་བཤད་ཡ་ནང་བཞིན། བརྗོད་བྱ་དང་ཁོ་བརྗོད་བྱ་ནང་ན་དེ་བདེན་དཔང་བྱས་ཡོད་རེད། དེ་ཡིན་པའི་ཆ་ནས་ད་ཆིན་སྲིད་གཞུང་གིས་ཁོ་རང་གི་དམག་མི་དེ་བོད་རིགས་ཀྱི་ས་ཁུལ་ཁ་ཤས་ལ་དཔེར་ན་ད་བྱང་ཁ་ཟེར་ཡ་ལ་སོགས་པ་ན་ཡོད་ཀྱང་ཨ་ནི་དེ་ཚོ་ལ་དབང་སྒྱུར་བྱེད་ཡ་གི་ནུས་པ་ཡོད་པའི་ཁྱབ་ཀྱི་ཡོད་མ་རེད། ཡོད་མི་སྲིད་པ་རེད། དེ་ཡིན་པའི་ཆ་ནས་ད་ཁོ་རང་ཚོ་གི་དམག་མི་ཅིག་བོད་ཀྱི་རྒྱ་ཆེ་བའི་ས་ཁུལ་གཞན་དག་ལ་གནས་སྡོད་བྱེད་ཡ་དེ་འདྲ་དེ་ལས་ཡོང་མི་སྲིད་པ་ཅིག་རེད། དེ་ནས་ནན་ཏན་བྱེད་དགོས་ཡ་ཅིག་ལ་དོན་རྐྱེན་འདི་བྱུང་བའི་དུས་ཚོད་དེ། ད་ཁོ་རང་ཚོ་ག་དུས་ན་རང་བསྟོད་བྱེད་བཞིན་པའི་ཨ་ནི་ཆིན་རྒྱལ་རབས་དར་རྒྱས་ཡང་རྩེར་སོན་པའི་དུས་སྐབས། ཆན་ལུང་གི་དུས་སྐབས་ཡིན་པ་ལས་ཨ་ནི་ཆིན་རྒྱལ་རབས་ཀྱི་མཇུག་གི་དུས་ཚོད་དེ་འདྲ་མ་རེད། དེ་ད་གསུམ་པ་དེ། འཛམ་གླིང་གི་སྒང་ལ་ཨ་ནི་འཕྲོག་བཅོམ་བྱེད་མཁན་དེ་འདྲ་གི་མི་མང་པོ་ཅིག་སུ་ཅིག་ཡིན་འདྲ། འཕྲོག་བཅོམ་བྱེད་མཁན་སུ་ཅིག་ཡིན་མང་ཆེ་བ་གི་སོ་སོ་གི་སོ་སོ་སུ་ཡིན་པ་དང་སོ་སོ་ངོ་ཤེས་གི་མ་བཅུག་ཡ་དང་སོ་སོ་གི་མིང་ལ་སོགས་པ་སོ་སོ་ངོས་འཛིན་མ་བྱེད་ཡ་ལ་ནི་ཐབས་ཤེས་འཐེན། ངོས་འཛིན་བྱེད་མ་ཐུབ་ཡ་ལ་ནི་ཐབས་ཤེས་འཐེན་གི་ཡོད་རེད། ཡིན་ན་ཡང་ད་དོན་རྐྱེན་འདི་ཉག་རོང་གི་དོན་རྐྱེན་འདིའི་ནང་ལོགས་ཆིན་སྲིད་གཞུང་གིས་འཕྲོག་བཅོམ་བྱེད་མཁན་དེ་ད་སྤྱི་ལེ་100་ལྷག་གི་ཕྱི་ལོགས་ན་ཡོད་ཡ་གི་ཉག་རོང་རེད་ཟེར་དེ་འདྲ་རྦད་དེ་ཉེས་འཛུགས་བྱས་ཡོད་པ་རེད། དེའི་རྒྱུ་མཚན་ག་རེ་ཟེར་ན་ཆིན་སྲིད་གཞུང་གིས་ཕྱིར་བསྒྲགས་བྱེད་ཡ་དེ་ཨ་ནི་ཉག་རོང་གི་ཚོ་བ་མང་པོ་ཅིག་གིས་ཨ་ནི་འཕྲོག་བཅོམ་བྱས་ནས་འཚོ་བ་རོལ་གི་ཡོད་རེད་ཟེར། དེའི་རྒྱུ་མཚན་ལ་བརྟེན། ཉག་རོང་ཡིན་ཡ་གི་རྒྱུ་མཚན་དེ་དེ་ཡིན་པ་མ་གཏོགས་ཅིག་ཁོ་རང་ཚོ་དཔང་རྟགས་ཡོད་ཡ་དང་ཨ་ནི་ཁུངས་སྐྱེལ་ཡོད་ཡ་དེ་འདྲ་ཨ་ནི་མེད་ཡ་རེད་ཟེར། ད་ཆིན་སྲིད་གཞུང་གི་གཞུང་ཡིག་གང་ཞིག་གི་ནང་དུ་ཡང་ཨ་ནི་ཆིན་སྲིད་གཞུང་ལ་གི་ད་ལྟ་ངོས་འཛིན་དེ་ལ་ཨ་ནི་རྒྱབ་སྐྱོར་ཡོད་ཡ་གི་དཔང་རྟགས་དེ་འདྲ་ཅིག་ཡང་མི་འདུག་དཔེར་ན་ད་ཉག་རོང་གི་མི་ག་ཚད་ཅིག་གི་མི་མང་ག་ཚད་ཅིག་གི་འཕྲོག་བཅོམ་ལ་བརྟེན་ནས་ཨ་ནི་འཚོ་བ་རོལ་གི་ཡོད་ཡ་དང་ཨ་ནི་དེའི་སྔོན་ལ་འཕྲོག་བཅོམ་ག་ཚད་ཅིག་ཡོད་པའི་དོན་རྐྱེན་བྱུང་ཡ་དང་། ཡང་ན་འཕྲོག་བཅོམ་བྱེད་མཁན་དེ་ཚོ་ལ་ཁྲིམས་མཐུན་གྱི་ཉེས་པ་གཏོང་ཡ་དང་འཛིན་བཟུང་བྱེད་ཡ་དང་ལ་སོགས་པ། དེ་འདྲ་གི་ཨ་ནི་ཁོ་རང་ཚོ་ཁུངས་སྐྱེལ་བྱེད་ཡ་གི་དཔང་རྟགས་འདྲ་ཅིག་ཡང་ཡོད་མ་རེད། ཡིན་ན་ཡང་ད་ཆིན་སྲིད་གཞུང་གོམ་གང་མདུན་སྤོས་ད་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ཉག་རོང་གི་དབང་སྒྱུར་པས་ངེས་པར་དུ་ཨ་ནི་དོན་རྐྱེན་དེའི་ཆ་ཚང་ལ་འགན་འཁུར་དགོས་ཡ་དང་ཨ་ནི་འཕྲོག་བཅོམ་བྱེད་ཡ་གི་དངོས་པོ་དང་དེ་ཚོ་ཚང་མ་ཚར་རྩིས་སྤྲོད་བྱེད་དགོས་ཡ་མ་ཚད། ཨ་ནི་འཕྲོག་བཅོམ་བྱེད་མཁན་གྱི་འགོ་གཙོ་དེ་ཨ་ནི་ཕར་རྩིས་སྤྲོད་བྱེད་དགོས་ཟེར། ཨ་ནི་ཁོ་རང་ཚོ་གི་དེ་འདྲ་གི་ཕར་འགན་དེ་འདྲ་གི་ད་འགན་དེ་ཉག་རོང་མགོ་ལ་གཡུགས་ཡོད་རེད་ཟེར། ད་ལུང་འདྲེན་2.3 2.4 2.5་གི་ནང་ལོགས་ལ་དེ་འདྲ་འཁོད་ཡོད་རེད་ཟེར། ད་འདིའི་སྐོར་འདི་ཨ་ནི་ང་ཚོ་དོན་ཚན་འདི་གི་ད་ལེའུ་གསུམ་པ་གི་ནང་ཚན་གསུམ་པ་ཡི་ཨ་ནི་དེའི་ནང་གསེས་ཀྱི་བཞི་བ་གི་ཨ་ནི་དོན་ཆུང་གི་ནང་ལ་དོན་ཚན་གསུམ་པ་ལ་གཟིགས་རོགས་གནང་ཟེར་གི་འདུག་ད་དེ་ནི་བཞི་བ་དེ། ཡིན་ཡང་ད་ཆིན་སྲིད་གཞུང་གི་ ཆིན་སྲིད་གཞུང་གི་ཉག་རོང་སྲིད་གཞུང་ལ་ཨ་ནི་དགོས་འདུན་འདོན་ཡ་དང་ལག་བསྟར་གྱི་དགོས་འདུན་འདོན་ཡ་དེ། ཐད་ཀར་ཁོ་རང་ཚོ་གི་རང་བསྟོད་བྱེད་བཞིན་པའི་ཨ་ནི་ཉག་རོང་ཁོ་རང་ཚོ་མངའ་ཁོངས་ཡིན་པའི་ཉག་རོང་གི་ཡུལ་དཔོན་ལ་ཐད་ཀར་བཀའ་བཏང་ཡ་དང་དེ་འདྲ་མ་ཡིན་པས། ཡང་ན་ཐད་ཀར་དུ་ཨ་ནི་ག་རེ་ཟེར་དགོས་རེད། ད་ཁྲིམས་དང་འབྲེལ་བ་ཡོད་ཡ་གི་དཔོན་རིགས་དེ་འདྲ་མངགས་ཡ་ལ་སོགས་པ་དེ་འདྲ་མ་ཡིན་པ། ཨ་ནི་དེ་མ་ཚད་དེ་མི་མངགས་ནས་ཉེས་ཅན་འཛིན་བཟུང་བྱེད་ཡ་དང་ཨ་ནི་ཁྲིམས་ལག་བསྟར་བྱེད་ཡ་དེ་འདྲ་མ་ཡིན་པར། ཨ་ནི་ཁོ་ཚོ་ག་རེ་བྱས་པ་རེད་ཟེར་ན། ལི་ཐང་གི་རྒྱལ་པོ་ལི་ཐང་གི་ཡུལ་དཔོན་ལ་ཨ་ནི་བཀའ་བཏང་ནས། ཁྱོད་རང་ཚོ་ནས་ཨ་ནི་ད་ལྟ་གི་ཇག་པ་དེ་ཚོ་འཛིན་བཟུང་བྱེད་དགོས། དེ་ཚོ་རྩད་གཅོད་བྱས་ནས་འཛིན་བཟུང་བྱེད་དགོས་ཡ་དང་། དེ་གི་དམིགས་ཡུལ་དེ་ཡང་ག་རེ་རེད་ཟེར་ན། ད་བོད་པ་གི་བོད་པ་ལ་ཚོད་འཛིན་བྱེད་ཡ། Man to man ཟེར་ན། man ཟེར་ན་ད་མཐོང་ཆུང་བྱེད་དགོས་ར། ད་ཀླ་ཀློ་གི་ཀླ་ཀློ་ལ་ཚོད་འཛིན་བྱེད་ཡ། དེ་འདྲ་གི་ཨ་ནི་ཐབས་ཤེས་ཡག་པོ་དེ་བེད་སྤྱོད་བྱེད་ཡ་ཡིན་ཟེར་དགོས་རེད་ཟེར། ད་དེ་ལུང་འདྲེན་2.4དང་2.5གི་ནང་དེ་བྲིས་ཡོད། ད་ཀླ་ཀློ་གི་ཀླ་ཀློ་ལ་ཚོད་འཛིན་བྱེད་ཡ་གི་ཐབས་ཤེས་ཡག་ཤོས་ཡིན་ཟེར་ཡ་དེའི་ཚིག་འདི་གཉིས་ཀྱིས་ཨ་ནི་ག་རེ་ཕྱི་ལོགས་ཐེར་འདོན་བྱས་ཡོད་རེད་ཟེར་ན། མེས་རྒྱལ་དང་མེས་རྒྱལ་ཡིན་ཟེར་མཁན་དང་དབུས་སྲིད་གཞུང་ཡིན་ཟེར་མཁན་གྱི་དེ་གཞུང་དེ་གི་ཨ་ནི་སེམས་ཁམས་མཚོན་གྱི་ཡོད་རེད། དེ་ལས་ངོ་མཚར་བ་ནི། ལི་ཐང་དང་ཨ་ནི་ཉག་རོང་བར་ལ་ཡང་ལི་ཨ་ནི་བརྒྱ་ཕྲག་འགའ་ཞིག་ཡོད་ཡ་གི་ཨ་ནི་དེ་འདྲ་གི་བར་ཐག་ལི་བརྒྱ་ཕྲག་འགའ་ཞིག་བར་ཐག་ཡོད་རེད། ལྔ་བ་དེ། དེའི་རྗེས་ནས་ཨ་ནི་ཆིན་སྲིད་གཞུང་གི་གོམ་གང་མདུན་སྤོས་གི་ཨ་ནི་ཁོ་རང་ག་རེ་གཏན་འབེབས་བྱས་ཡོད་རེད་ཟེར་ན། འཕྲོག་བཅོམ་བྱེད་མཁན་ལ་འགན་འཁུར་མཁན་དེ་ཨ་ནི་ཉག་རོང་སྨད་མ་གི་ཨ་ནི་ཡུལ་དཔོན་དཔལ་མགོན་ཟེར། དཔལ་མགོན་ཟེར་ཁོ་ཡིན་པ་ལས་ཨ་ནི་ཉག་རོང་སྟོད་མ་དང་ཉག་རོང་བར་མ་ལ་སོགས་པ་མ་ཡིན་པ། ཨ་ནི་དེའི་རྗེས་སུ་ཨ་ནི་ཅང་ཞེ་དྲག་མ་འགོར། དུས་ཡུན་ཡང་རིང་པོ་མ་སོང་བའི་སྐབས་སུ་དཔལ་མགོན་གྱིས་ཨ་ནི་འཕྲོག་བཅོམ་བྱེད་ཡ་གི་དངོས་པོ་ཁ་ཤས་ཅིག་ཨ་ནི་ཡར་རྩིས་སྤྲོད་བྱས་ཡོད་རེད་ཟེར། ད་དེ་ལུང་འདྲེན་2.5གི་ནང་ལ་མཚོན་འདུག་ཡིན་ན་ཡང་ཆིན་སྲིད་གཞུང་གིས་ག་རེ་བྱེད་དགོས་རེད་ཟེར་ན། གནམ་བསྐོས་གོང་མ་གི་དམག་དཔུང་སོ་སོ་གི་རང་བསྟོད་ལྟར་ན། ཨ་ནི་གནམ་བསྐོས་གོང་མ་གི་མངའ་ཁོངས་ཡིན་པའི་ས་ཐོག་ནས་ཨ་ནི་ཇག་པ་གིས་འཕྲོག་བཅོམ་བྱས་ཡ་རེད། དེའི་རྗེས་ནས་ཨ་ནི་དེ་རྩད་གཅོད་བྱེད་ཡ་གི་ནུས་པ་མེད་ཙང་། དེའི་རྩད་གཅོད་བྱེད་ཡ་ནུས་པ་མེད་པ་དེ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་མ་རེད། དེ་ཅི་ཡ་བརྩི་དགོས་པ་མ་རེད། ཡིན་ན་ཡང་། ད་ལྟ་ཡུལ་དཔོན་དཔལ་མགོན་གྱིས་ཨ་ནི་ད་ལྟ་འཕྲོག་བཅོམ་བྱེད་ཡ་གི་དངོས་པོ་ཁ་ཤས་ཅིག་མ་གཏོགས་ཨ་ནི་རྩད་གཅོད་ཚུར་ལེན་ཐུབ་ཡོད་མ་རེད། དེའི་དཔེ་དེ་གལ་ཆེན་པོ་མཚོན་ནས་ཨ་ནི་དེ་ཁོ་རང་གི་དངོས་པོ་ཚང་མ་ཆ་ཚང་ཚུར་ལེན་མ་ཐུབ་ཡ་དེ་ཨ་ནི་དངོས་པོ་ཆ་ཚང་ལེན་མ་ཐུབ་ཡ་དང་། ད་ག་ནང་བཞིན་ཇག་པ་གི་ཇག་དཔོན་འཛིན་བཟུང་བྱེད་མ་ཐུབ་ཡ་དེ་དཔེ་དེ་ཉེས་པ་ཆེན་པོ་ཡིན་པ་དང་། ད་དེ་ལས་ཉེས་པ་ཆེན་པོ་ཅིག་མེད་ཡ་དེ་འདྲ་ཞིག་དགོས་རེད། དེ་ཡིན་པའི་ཆ་ནས་ད་དཔལ་མགོན་ཁོ་རང་གཅིག་པུ་མ་ཡིན་པའི་ཁོ་རང་གི་སྐྱེ་དམན་དང་བུ་གུ་ཚང་མ་ལ་ནི་ཉེས་པ་གཏོང་དགོས་རེད་ཟེར། ཁྲིམས་གཅོད་བྱེད་དགོས་རེད་ཟེར། ད་དེ་ལུང་འདྲེན་2.4། 2.5། 2.6། 2.7གི་ནང་མཚོན་ཡོད་རེད་ཟེར། ད་གོང་གི་ཆིན་སྲིད་གཞུང་གི་གཞུང་ཡིག་ནང་གི་ཡིག་ཆ་ངོ་མ་གི་ནང་ལོགས་ལ་བཀོད་ཡ་གི་ད་བརྒྱུད་རིམ་དེ་ཚོ་ལྟ་ཡོང་དུས་ན་དེ་ཧ་ཅང་གི་གད་མོ་ཤོར་དགོས་ཡ་དང་གནས་ལུགས་མ་རྒྱུ་མཚན་མེད་ཡ་ཧ་ཅང་གི་ག་རེ་ཟེར་དགོས་རེད། གནས་ལུགས་དང་མ་མཐུན་ཡ་དེ་འདྲ་བརྗོད་བྱ་དང་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཆིན་སྲིད་གཞུང་དང་ད་ག་ནང་བཞིན་རྒྱ་ནག་དམར་ཤོག་ད་དཔེར་ན་པེ་ཏོ་ལྟ་བུ་ཨ་ནི་འདིའི་སྐོར་གྱི་ཡིག་ཚང་དེ་ཚོ་བརྗོད་པའི་སྐབས་སུ་ཚང་མ་གི་ཨ་ནི་ཆིན་སྲིད་གཞུང་གི་སྐབས་དེའི་གི་ད་བདག་པོ་རྒྱལ་ཁབ་ཡིན་ཟེར་ཡ་གི་ཨ་ནི་རྣམ་འགྱུར་འདི་དང་ལངས་ཕྱོགས་འདི་ལ་ཨ་ནི་རྒྱབ་སྐྱོར་བྱས་ཡོད་ཡ་དང་དེ་ལ་དཔེ་དེ་ཡང་དག་ཡིན་པ་ངོས་འཛིན་བྱས་ཡོད་པ་མ་ཟད། ཨ་ནི་ད་ལྟ་གི་ད་ཇག་དཔོན་དཔལ་མགོན་ལ་ཨ་ནི་ཉེས་པ་དེ་ཡོད་ཡ་དང་ཉེས་པ་དེ་ཏག་ཏག་ཆགས་ཀྱི་ཡོད་ཡ་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད། ད་འདི་ནི་ང་ཚོ་གི་གློག་བརྙན་གཅིག་གི་ཨ་ནི་སྒྲུང་མ་ཨ་ནི་ག་རེ་ཟེར་གི་རེད། གློག་བརྙན་གཅིག་གི་སྒྲུང་གཅིག་མ་ཨ་ནི་ཁ་ཡི་དགོས་ཟེར། མ་གོ་དགོས་ཟེར། བདེན་པ་མ་ཡིན་པའི་ད་གློག་བརྙན་གྱི་སྒྲུང་གཅིག་ཨ་ནི་མ་ག་རེ་ཟེར་དགོས་རེད། ཤུགས་ཀྱིས་ཟེར་དགོས། ད་དེ་མ་ག་རེ་ཟེར་དགོས་རེད། བདེན་པ་མ་ཡིན་པའི་སྒྲུང་གི་བརྒྱུད་རིམ་ཅིག་མ་གོ་ཡ་ཡིན་ན། འདི་འདྲ་འདྲ་བོ་ཅིག་རེད། ཨ་ནི་སོ་སོའི་ངོས་ནས་ཨ་ནི་འཛམ་གླིང་གི་ཉེན་རྟོག་པ་གི་དབང་ཆ་དང་དེའི་གི་ལས་འགན་དེ་ཐོག་མ་ཉིད་ནས་ཡང་ན་ཐོག་མ་ཉིད་ནས་ཡོད་ཟེར་མཁན་གྱི་ཨ་མི་རི་ཀ་དམག་དཔུང་ཅིག་རྒྱ་ནག་གི་མངའ་ཁོངས་ཀྱི་ཕྱི་ལོགས་ལྷོ་ཀོ་རི་ཡ་ནས་ཨ་ནི་འཕྲོག་བཅོམ་བྱས་ཡོད་རེད། འཕྲོག་བཅོམ་བྱུང་བ་རེད། འཕྲོག་བཅོམ་བྱས་པའི་རྗེས་སུ་ཨ་ནི་འཕྲོག་བཅོམ་བྱེད་མཁན་གྱི་མི་དེ་ད་ཁོ་རང་ཚོ་དཔུང་མགྲོན་རེད་ཟེར་གི་འདུག་ད་ལྟ་ང་ཚོ་ཨེ་ཤེ་ཡ་གི་ད་རྒྱ་མི་དང་ཀོ་རི་ཡ་གི་མི་རྒྱུད་འདི་ལ་ཁོ་ཚོ་དཔུང་མགྲོན་རེད་ཟེར་གི་འདུག་ཁོ་རང་ཚོ་ད་སར་བོ་ཟེར་ཐ་སྙད་དེ་བེད་སྤྱད་བྱུང་འདུག་དཔུང་། གང་ལྟར་ཀྱང་གདོང་པ་གཅིག་པ། རིགས་རྒྱུད་གཅིག་པ་ཡིན་པ་དེ་འདྲ་གི་མི་ཡིན་པའི་ཆ་ནས་ཨ་ནི་མི་རྒྱུད་དེ་ཨ་ནི་རྒྱ་ནག་དང་འདྲ་བོ། རྒྱ་མི་དང་འདྲ་བོ་ཡོད་པ་གཅིག་དེ་ནས་རྒྱ་ནག་ནང་ལོགས་ན་དོན་དངོས་སུ་ཨ་ནི་ཇག་པ་བྱེད་མཁན་གྱི་དེ་འདྲ་གི་མི་ཡོད་པ། དེའི་རྒྱུ་མཚན་ལ་བྱས་ནས་ཨ་མི་རི་ཀ་གིས་ད་དེ་འཕྲོག་བཅོམ་བྱེད་མཁན་དེ་རྒྱ་ནག་པ་རེད་ཟེར་ནས་ཨ་ནི་ཁོ་རང་ཚོ་གིས་ད་དེ་མཐའ་གཅིག་ཏུ་དེ་འདྲ་ངོས་འཛིན་བྱས་རེད་ཟེར། དེས་མ་ཚད་ཨ་ནི་རྒྱ་ནག་གཞུང་གིས་དེ་ལ་འགན་འཁུར་དགོས་ལབ་ཡ་རེད་ཟེར། ཨ་ནི་ད་རྒྱ་ནག་གི་ཕྱོགས་ནས་ཨ་མི་རི་ཀ་གི་རྒྱལ་ཁབ་ཀྱི་སྟོབས་ཤུགས་དང་། དེ་ལ་བསམ་བློ་བཏང་ནས་ཨ་ནི་ཕྱོགས་གཅིག་ནས་ཨ་ནི་ད་སོ་སོ་སྲུང་སྐྱོབ་བྱེད་ཡ་ལ་གྲ་སྒྲིག་བྱེད་ཡ་དང་། དེ་དང་མཉམ་དུ་ཨ་ནི་ད་ཐབས་ཤེས་ཐད་ནས་ཐབས་ཤེས་ཡོད་དགུ་བཏོན་ནས་འཕྲོག་བཅོམ་བྱེད་ཡ་བྱེད་མཁན་སུ་ཡིན་པ་དང་། འཕྲོག་བཅོམ་བྱེད་ཡ་གི་དངོས་པོ་མང་པོ་ཅིག་རྩད་གཅོད་བྱས་ནས་ཨ་ནི་འཚོལ་ཡ་རེད། ཨ་ནི་དེའི་བརྒྱུད་རིམ་ནང་ནས་ཁོ་རང་ཚོས་འཕྲོག་བཅོམ་བྱེད་ཡ་གི་དངོས་པོ་ཁ་ཤས་ཅིག་ཨ་ནི་རག་ནས་དེ་ཨ་མི་རི་ཀ་ཕར་རྩིས་སྤྲད་ཡ་རེད། དེ་ཡིན་དུས་སྒང་ལ་ཨ་མི་རི་ཀ་ངོས་ནས་ད་རྒྱ་ནག་ཁྱོད་རང་ཚོ་གི་ཨ་ནི་འཕྲོག་བཅོམ་བྱེད་ཡ་གི་དངོས་པོ་ཁ་ཤས་ཅིག་ཨ་ནི་རག་ཡ་ཡིན་ན། འདི་གིས་ག་རེ་བདེན་དཔང་བྱེད་ཐུབ་ཀྱི་རེད་ཟེར་ན། ཁྱོད་རང་ཚོ་གི་མུ་མཐུད་དུ་ཨ་ནི་ཇག་པ་དེ་ཚོ་ཉེས་ཇག་པ་འཕྲོག་བཅོམ་བྱེད་མཁན་དེ་ཇག་པ་དེ་ཚོ་ཉེས་ཚབས་ཆེ་ཡོད་ཡ་དང་། ད་ག་ནང་བཞིན་དངོས་པོ་ཁ་ཤས་ཅིག་ཨ་ནི་རྩིས་སྤྲོད་བྱས་མེད་ཡ་དེ་བདེན་དཔང་བྱེད་ཀྱི་ཡོད་རེད། དེ་མ་ཚད་ཨ་ནི་རྒྱ་ནག་གི་ཕྱོགས་ནས་ཨ་ནི་སོ་སོའི་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་ལ་གྲ་སྒྲིག་བྱེད་ཡ་དེ་ཚོ་ཡིས་གསལ་བོ་བྱས་ནས་ག་རེ་བསྟན་ཡོད་རེད། གསལ་བོ་བྱས་ནས་ག་རེ་བསྟན་ཡོད་རེད། གསལ་བོ་བྱས་ནས། ལགས་སོ། དགོངས་དག་དེ་བར་ནས་ཏོག་ཙམ་ཅིག་ཆད་བསྡད་ཤག་དེ་མུ་མཐུད་དུ་ཁ་སྣོན་བྱེད་ཆོག་ཅེས། འོ་དེ་འདྲ་ཡིན་དུས་སྒང་ལ་ད་ཨ་མི་རི་ཀ་ངོས་ནས་ཁྱོད་རང་ཚོ་གིས་ཨ་ནི་འཕྲོག་བཅོམ་བྱེད་ཡ་གི་དངོས་པོ་ཁ་ཤས་དེ་རྩིས་སྤྲད་ཡ་དེ་གིས་ཨ་ནི་ཁྱོད་རང་ཚོ་གི་གཞན་དག་དེ་ཚོ་ཉར་ཡོད་ཡ་དང་། ཨ་ནི་ཇག་པ་འཕྲོག་བཅོམ་བྱེད་མཁན་དེ་ཚོ་ཡང་ཉར་ཡོད་ཡ་དེ་བདེན་དཔང་བྱས་ཡོད་རེད། དེ་མ་ཚད་ད་རྒྱ་ནག་ཁྱོད་རང་ཚོ་གིས་ཅིག་སྲུང་སྐྱོབ་བྱེད་ཡ་གི་དམག་གི་གྲ་སྒྲིག་མང་པོ་ཅིག་བྱེད་ཡ་དེ་གིས་ཨ་མི་རི་ཀ་ལ་ཨ་ནི་དམག་གི་ཐོག་ནས་ཨ་ནི་ད་ཉེན་ཁུར་ཡ་དང་། ཨ་ནི་དམག་གི་སྒོ་ནས་ཨ་ནི་ཁ་གཏད་བཅག་ཡ་གི་ཨ་ནི་གྲ་སྒྲིག་བྱེད་ཡ་རེད་ཟེར་དེ་འདྲ་ངོས་འཛིན་བྱས། དེ་འདྲ་ངོས་འཛིན་བྱས་པ་མ་ཚད་ཨ་ནི་ཨ་མི་རི་ཀ་ལ་ཨ་མི་རི་ཀ་གིས་ཨ་ནི་རྒྱ་ནག་ལ་དམག་རྒྱག་ཡ་རེད་ཟེར། དེ་མ་ཚད་ད་ལྟ་དང་ད་ག་རེ་གསལ་བསྒྲགས་བྱས་ཡ་རེད་ཟེར་ན། རྒྱ་ནག་གི་སྲིད་བློན་གིས་ཨ་ནི་དེའི་གི་འགན་ཆ་ཚང་འཁུར་དགོས་ཡ་དང་། ཨ་ནི་རྒྱ་ནག་གི་སྲིད་བློན་ལ་ཨ་ནི་ཉེས་པ་གུ་ཡངས་མེད་ཟེར་དེ་འདྲ་དྲིལ་བསྒྲགས་བྱས། དེ་མ་ཚད་ཨ་ནི་ཨ་མི་རི་ཀ་གི་ཁྲིམས་ལྟར་ཨ་ནི་རྒྱ་ནག་གི་སྲིད་བློན་དང་ཁོ་རང་གི་སྐྱེ་དམན་བུ་གི་བུ་མོ་ལ་སོགས་པ་ལ་ཨ་ནི་ད་ཁྲིམས་ཆད་གཏང་གི་ཡིན་ཟེར་དེ་འདྲ་བསྒྲགས་རེད། ད་འདི་འདྲ་གི་ གི་ད་སྒྲུང་ཟེར་ན་འདྲ། འདི་འདྲ་གི་གློག་བརྙན་གི་སྒྲུང་གི་ཅིག་མ་གློག་བརྙན་གི་ད་ག་རེ་ཟེར་དགོས་རེད། གློག་བརྙན་འདི་འདྲ་ཅིག་མ་ད། དེ་གར་ད་ག་རེ་ཟེར་དགོས་རེད། འདི་འདྲ་ཅིག་མ་བརྒྱུད་རིམ་འདི་འདྲ་མ་ཅིག་བང་བསྒྲིགས་ཡ་ཡིན་ན། ཨ་ནི་ད་འབྲི་མཁན་འདི་གི་རྩོམ་པ་པོ་དེ་ཨ་ནི་ཁོ་རང་ཅིག་རྩོམ་པ་པོ་མཐར་ཆགས་ཅིག་ཡིན་པ་མ་ཚད། ཕལ་ཆེར་ཨ་ནི་ཁོ་རང་གི་སྨྱུག་རྫས་ས་ཚ་ནས་ཨ་ནི་བསམ་བློ་ནང་འཁོར་རྒྱུ་གི་ད་བརྒྱུད་རིམ་ཅིག་ཡིན་གྱི་རེད། ཡིན་ན་ཡང་དེའི་ནང་ལོགས་ནས་ད་ཅིག་དོན་དངོས་གཅིག་ཆགས་ཡ་དེ་ཨ་ནི་རྒྱ་ནག་རྒྱལ་ཡོངས་ཀྱི་མི་མང་དེ་ཚོ་ཁོང་ཁྲོ་ཟ་ཡ་དང་བློ་ལངས་ཡ་དེ་ད་བདེན་པ་ཅིག་ཆགས་ས་རེད། འོ་དེ་འདྲ་ཅིག་ཆེ་འདུག་དེ་ལ་ཁ་སྣོན་བྱས་ཡིན། ཨ་ནི་དེ་ནས་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཐུགས་རྗེ་ཆེ།